མིའི་སྤྱི་ཚོགས་གང་དང་གང་ཡིན་ན་ཡང་སྒྲིག་འཛུགས་ཟེར་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཨེ་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་རུ་ཁོའི་ཐོག་ནས་ཨེ་ནི་ཅིག་ཡན་ལག་དང་ཉིང་ལག་རུ་རྒྱག་ཡ་ཅིག་ཡོང་གི་ཡོད་རེད། སྒྲོམ་གཞི་ཁོ་ཡག་པོ་ཅིག་མ་བྱུང་ན་ཨེ་ནི་ཡན་ལག་དང་ཉིང་ལག་ཅིག་འཕྲལ་སེལ་བི་གའི་ཁྲ་ཁྲ་ཟིང་ཟིང་རུ་ཡོད་པ་ཡིན་ན་ཡང་ཨེ་ཡང་ཅིག་ད་གི་ཙིག་གི་ཁོ་བརྟན་པོ་ཅིག་དང་ནུས་པ་ཐོན་པ་ཅིག་ཡོང་ཐུབ་ཡ་ཁག་པོ་རེད། ཨ་ནི་ང་ཚོའི་ལས་འགན་དེ་ང་ཚོ་མི་ཐོག་གཅིག་གིས་ཨ་ནི་འཕྲལ་སེལ་གྱི་ད་མི་ཚེ་གཅིག་འཁྱོལ་ཐབས་ཀྱི་དོན་དག་ཅིག་མ་རེད། ང་ཚོ་མི་རིགས་གཅིག་གི་དོན་དག་ལ་ཡ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་འཛམ་བུ་གླིང་འདིའི་སྒང་གི་ཅིག་མི་རིགས་ཀྱི་འཐབ་རྩོད་བྱེད་མཁན་མང་པོ་ཅིག་ཁ་ཤས་པས་མི་ཐོག་འདྲེས་བྱས། ལོ་100་200་དེ་འདྲའི་ད་ཐབས་ཤེས་འབད་རྩོལ་བྱས་བྱས། དེ་འདྲའི་གི་ཐོག་ནས་ད་གང་ལྟར་ཅིག་མཐའ་མའི་གྲུབ་འབྲས་སོན་ཡག་རུ་དེ་འདྲ་བྱུང་བསྡད་ཀྱི་ཡོད་རེད། ད་ང་རང་ཚོ་གང་ལྟར་ཅིག་ཁོ་མི་རིགས་ཅིག་གི་ད་འཐབ་རྩོད་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་མི་སྒེར་པ་གཅིག་གི་ནུས་པ་ད་ངེས་ཅན་ཐོན་ཡག་ཡོང་གི་རེད་དེ། ཡིན་ནའི་ཁོ་གཞི་རྩའི་སྒྲོམ་རུབ་ཅིག་ཡོད་པ་བྱས་བྱས་འདུག་ཟེར་ནས་ད་འཐབ་རྩོད་བྱས་པ་ཡིན་ན་ཁོ་ནུས་པ་ཆེ་ཐོན་ཐུབ་ཡག་རེད། བྱས་ཙང་ང་ཚོ་དེ་བཙན་བྱོལ་གཞུང་ཟེར་ནས་དེ་བཙན་བྱོལ་གཞུང་ཟེར་ཡག་གི་ཚིག་དེ་ལ་ཆགས་བྱས་གལ་ཆེན་པོ་བརྩིས་པ་གང་མ་རེད། དོན་དག་དེ་སྒྲིག་འཛུགས་ཅིག་ཡོད་ན་ཁོ་ནུས་པ་ཞིག་ཐོན་གྱི་ཡོད་རེད། ལྷག་དོན་མི་ཐོག་ནས་མི་ཐོག་གི་སྐད་ཆ་བཤད་དགོས་དུས་ཙང་ནས་སྒྲིག་འཛུགས་ཤིག་གལ་ཆེན་པོ་རེད།